ཨེ་མ་ཧོ། ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། འོ་ལགས་སོ། ད་དེ་རིང་གི་དུས་སྐབས་འདི་ན། དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་དང་ནི། ད་མ་ཚད་ཀྱི་རྒྱལ་བ་ཇོ་ནང་པ། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཟེར་ན། ད་དེ་ལ་སོགས་པ་གི་འདུས་པའི། དེ་ནས་སྒྲ་སྦྱོར་སྔགས་གསུམ་གྱི་སྡེ་ཡོངས་སུ་རྫོགས་པ་འདུས་ས་གི། དེ་ནས་འདི་ལྟ་བུའི་གླེང་སྟེགས་འདི་མོ་ཟིག་གི་འཛོམས་འོང་ནི་ཡིན་ན། ད་འདིའི་སྟེང་གི་ད་རང་ལྟ་བུ་ཟིག་གི་སྐྱེས་སྟོབས་ཀྱི་ཤེས་རབ་མེད་ནི། སྦྱངས་སྟོབས་ཀྱི་ཡོན་ཏན་མེད་ནི། ད་འདི་མོ་ཟིག་གི་ཁྱེད་རྣམ་པ་ལྟ་བུ་འདི་མོ་ཟིག་གི་སྐུ་མདུན་གྱི་སྐད་ཆ་བཤད་དགོས་ན། དེ་ནས་ཁྱེད་རྣམ་པ་དེ་ནས་འདིའི་ནང་ན་ཅིག་དེ་ཉམས་མྱོང་དང་། ཡང་ན་ཅིག་ཁྱེད་རྣམ་པ་ཅིག་བློ་སྐྱེད་ཐོན་ཆེད་ཀྱི་གང་ཡང་ཞུ་རྒྱུ་ཡོད་ནི་མ་རེད་ད། ཡིན་ན་ཡང་ད་ད་རེས་ཁྱེད་རྣམ་པའི་བཀའ་ལྟར་དུ་རང་ཅིག་ཐོན་རྒྱུ་བོ་འདི་ན། དེ་ནས་དགའ་སྤྲོ་དང་དེ་ནས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་སྤྱིར་བཏང་གི་འདི་ལྟ་བུའི་ཚོགས་པ་འདི། དེ་ནས་ངེས་པར་དུ་ཚོགས་དགོས་པ་ཅིག་ཡིན་པ། དེ་ནས་ད་འདི་ཡང་དགོན་སྡེ་སོ་སོ་དང་བླ་སྤྲུལ་སོ་སོས་དེ་ནས་འདིའི་ཕྱོགས་ལ་ཤུགས་རྒྱག་དགོས་པ། འདི་ལྟ་བུའི་བགྲོ་གླེང་དང་། དེ་ནས་བསྟན་པ་རིན་པོ་ཆེ་དངོས་སུ་མི་ཉམས་གོང་འཕེལ་ཉམས་པ་སླར་སྐྱེད་ཀྱི་འདི་མོ་གི་བསྟན་པའི་རྩ་བ། དེ་ནས་སྟོན་པའི་རྒྱལ་ཚབ་ལྟ་བུའི་གི་འདི་མོ་གི་ཚོགས་འདུ་འདི་ནི། དེ་ནས་བསྟན་པ་རིན་པོ་ཆེ་འདི་ལ་དེ་ནས་མི་ཉམས་ཡུན་དུ་གནས་ཕྱིར་གྱི་སྐུ་རིམ་གྱི་དྭངས་མ་ལྟ་བུ། དེ་ནས་དེ་སྐུ་སྲོག་འཚོ་བྱེད་ཀྱི་ད་དེ་ནས་ཚེ་དབང་དང་ཚེ་ལྷ་དངོས་ལྟ་བུ། འོ་ཡ། དེ་བསྟན་པ་སྲུང་བྱེད་ཀྱི་ལྕགས་རི་ལྟ་བུ། ད་འདི་མོ་གི་གལ་ཆེན་རང་བཞིན་ཅན་གྱི་དེ་ནས་ཚོགས་པ་ཅིག་ཡིན་པ་འདི། དེ་ནས་སྨོས་མ་དགོས་པ་རྣམ་པ་ཚང་མས་དགོངས་བཞིན་པ་རེད། དེ་ཡིན་ན། དེ་ནས་མཁན་རིན་པོ་ཆེ་རིག་རྡོར་གྱི་དེ་ནས་དཀའ་བ་ཁྱད་བསད་ངལ་བ་དང་བླངས་ཀྱི་ལོ་རབས་མང་བོའི་རིང་གང་གི། དེ་ནས་འདི་ལ་ཐུགས་ཁུར་ཆེ་བཞེས་ཀྱི། དེ་ནས་དགོན་སྡེ་མང་བོ་དང་ས་ཆ་མང་བོ་གི་བཀག་འགོག་གི་ལམ་འཕྲང་མང་བོ་བརྒལ། འོ་ཡ། དུས་ཀྱི་དྲག་ཆར་ཇི་ལྟར་རྒོད་རུང་། དེ་ནས་འདི་ལ་ཁོང་གི་དཔའ་སྟོབས་དང་སྙིང་སྟོབས་སྔར་ལས་ལྷག་པ་གི་སྐུ་སྲོག་ཤོར་སོང་ན་ཡང་འགྱོད་པ་མེད་གསུངས་ནས་གི་སྤྱན་ཆབ་གསོལ་བ་ལ་སོགས་གི། དེ་ནས་འདི་ལྟ་བུའི་ཐུགས་སྟོབས་ཆེན་པོ་བསྟན་པ་རིན་པོ་ཆེ་འདིའི་ཆེད་དུ་དེ་ནས་ལྷག་བསམ་གི། ད་དེ་རིང་གི་གསུང་བཤད་འདི་ཚོ་མཚོན་ན། དེ་ནས་ང་ཚོ་བསྟན་པ་རིན་པོ་ཆེ་འདི་གི་དེ་ནས་རྗེས་སུ་ཞུགས་ཡོང་མཁན། བསྟན་པ་རིན་པོ་ཆེ་འདི་གི་དེ་ནས་འདི་ལ་བརྟེན་ནས་དེ་ནས་ང་ཚོ་ཚང་མས་འོ་ཡ་ཟ་མ་ཟ་གི་ཡོང་མཁན། འདི་ལ་བརྟེན་ནས་གི་དེ་ནས་འདི་ཕྱི་གཉིས་ཀ་འོ་ཡ་བདེ་སྐྱིད་ཚོར་གི་ཡོང་མཁན་གི། དེ་ནས་ད་བོད་བརྒྱུད་ནང་བསྟན་གྱི་ཆོས་ཟེར་ན་ཡང་ཆོག་གི། ས་དགེ་བཀའ་རྙིང་ཡང་ཟེར་ན་ཆོག་གི། བསྟན་པ་རིན་པོ་ཆེ་དེ་ནས་ཁ་ཤས་བདག་པོ་ཡང་ཡིན་གྱི་རེད། ཁ་ཤས་འདི་འོ་ཡ། ཁ་ཤས་དེ་ནས་འོ་ཡ་བསྟན་པ་རིན་པོ་ཆེ་འདི་གི་སྟེང་ནས་བཟུང་སྟེ་དེ་རྗེས་སུ་འཇུག་པ། འདི་འཛིན་སྐྱོང་སྤེལ་བར་བྱེད་པ། ད་ང་ཚོ་ཚང་མ་འདི་དེ་ནས་གང་རེད་ཟེར་ན། ད་གོས་དཀར་དམར་གི་དེ་ནས་ན་བཟའ་ལོས་གོན། དེ་ནས་འོ་ཡ་སྡེ་གཉིས་གི་དགེ་འདུན་པ་ཟིག་ཡིན་ནས་བཟུང་སྟེ་དེ། དེ་ནས་ང་ཚོ་ཚང་མ་ཡང་དེ་ནས་ཕྲག་ཏུ་བབས་པའི་དབང་འགན་མེད་པ་ཅིག་གཅིག་ཀྱང་ཡོད་རྒྱུ་མ་རེད། ང་ཚོ་ཚང་མའི་བསྟན་པ་རེད་ཟེར། ང་ཚོ་ཚང་མའི་ལས་ཀ་རེད་ཟེར། ང་ཚོ་ཚང་མའི་མ་བསྐུལ་ཕྲག་ཏུ་བབས་པའི་དོན་དག་རེད་ཟེར། དེ་ཡིན་ན་ནི། ད་དངོས་གནས་ཀྱི་བསྟན་པ་དངོས་ལྟ་བུ་གི། ད་སྤྱིར་བཏང་གི་རྒྱལ་བའི་བསྟན་པ་རིན་པོ་ཆེ་ཟེར་རྒྱུ་འདི་ངོས་འཛིན་ས་འདི་གང་རེད་ཟེར་ན། ངས་དེ་རིང་རྣམ་པ་ཚང་མ་ཞུ་འདུག་མི་དགོས་གི་ཟེར། འོ་ཡ། ང་ལས་ལྷག་གི་སྐྱེས་བུ་རྐྱང་རྐྱང་། ང་ལས་ལྷག་གི་དེ་ནས་བཟུང་སྟེ་དེ་ཡོན་ཏན་ཅན་རྐྱང་རྐྱང་ཡིན་དུས་དེ་ན་འདི་ལ་གསལ་བོ་རྒྱལ་གི་སྲས་མོ་ཡིས་རྣམ་པ་ཚང་མ་ཞུ་འདུག་མི་དགོས་གི་ཟེར། རེད། ད་བསྟན་པའི་སྙིང་བོ་འདི། ད་གང་ན་ཉམས་ཁུ་ཡོད། གང་ན་རྒུད་ཁུ་ཡོད། གང་ན་ཐལ་ཁུ་ཡོད། གང་ན་ཆག་ཁུ་ཡོད། ད་ང་ཚོ་ཚང་མས་དེ་རིང་ཁར་སང་ཞེ་འདང་རེ་བརྒྱབ་ན། ཚང་མས་ཡ་ཆུང་ནང་ན་སྙིང་རེད། འོ་ཡ། ཤ་གི་ནང་ན་རུས་པ་རེད། དཔྲལ་བའི་གྱང་ན་མིག་རེ་ཡོད་ནས་བཟུང་སྟེ་དེ་ང་ཚོས་ཞེ་འདང་རེ་བརྒྱབ་ན། དེ་ང་ཚོས་མི་ཤེས་པ་མེད་གི་ཟེར། དེ་ཡིན་ན་ད་བསྟན་པ་རིན་པོ་ཆེ་འདི་དངོས་གནས་གི་འདིའི་དོན་དག་ཚང་མས་ཤ་ཚ་དགོས་ཀྱི་རེད། ཚང་མས་ལས་ཀ་སྒྲུབ་དགོས་ཀྱི་རེད། སྒྲུབ་ཁུལ་ཡང་ཡོད་ཀྱི་རེད། ད་སྔ་ག་ལ་གང་འཚམ་གི། དེ་རང་ལྟ་བུ་ཟིག་གི་ཡིན་ན་ནུས་པ་ཡང་མེད་གི། འཇོན་ཐང་ཡང་མེད་གི། ཡོན་ཏན་ཡང་མེད་གི། གང་ཡང་མེད་པ་ཅིག་རེད། ད་ཡང་ཡིན་ན་ཡང་ལོ་རབས་མང་བོའི་རིང་རྐང་ཡ་རང་གི་ཡིན་ན་ཅིག་ལྷག་བསམ་རྣམ་དག་གི། ད་ཅིག་དཀའ་བ་ཁྱད་བསད་ངལ་བ་དང་བླངས་བརྫིས་ན། ད་ཐབས་ཆག་མེད་གི། ད་ནི་ད་དེ་ནས་བཟུང་སྟེ་དེ་མཁས་དབང་ཚུལ་ཁྲིམས་བློ་གྲོས་གི་དེ་ནས་བཟུང་སྟེ་སྤྱིར་ན་བཟའ་དཀར་བོའི་མཐའ་གི་བསྟན་པ་རིན་པོ་ཆེ་གང་ན་ཉམས་གི་ཡོད། གང་ན་རྒུད་གི་ཡོད། གང་ན་གུས་སྲིབ་གང་ན་ཅིག་མི་འདང་ས་ཡོད་ན་དེ་ཚོ་ཡར་རྒྱབ་སྐྱོར་རེ་ཚུལ་དུ་ཅུང་ཙམ་རེ། འོ་ཡ། དེ་ཧ་ཅང་ནང་ནེམ་དྲི་ཟེར་ཟིག་ད་ནི། འོ་ཡ། དེ་རྒྱ་མཚོའི་ནང་ཆུ་ཐིགས་ཟེར་གྱི་ཟིག་ཡོད་ནི་རེད། དེ་ལྟ་བུ་གི་དེ་ཅུང་ཙམ་གི་དེ་ནས་བཟུང་སྟེ་དེ་རང་གི་ཡིན་ན་ནུས་ཚོད་འཇོན་ཚོད་གི་ཆེ་ཆུང་ཆུང་ཆུང་ཡི་གེ་མྱོང་ཟེར། ཆེན་པོ་ཟིག་འགྲུབ་ཡོད་ནི་ཡང་ཆེན་པོ་ཟིག་ལས་ཀ་སྒྲུབ་ཡོད་ནི་དེ་མོ་ཡང་གང་གང་མ་རེད་ཟེར། ཡིན་ན་ཡང་ང་ཚོ་ཚང་མས་ནུས་ཤུགས་གཅིག་སྒྲིལ་གི། བློ་སེམས་གཅིག་སྒྲིལ་གི། རེད། སེམས་ཐག་རྦད་ཆོད་གི་སྟེང་གི། རེད། ད་དུས་རབས་འདིའི་སྟེང་གི་ད་འགན་འཁྲི་འདི་ད་ང་ཚོ། འོ། ཡང་ན་དེ་ནས་བཟུང་སྟེ་དེ་རྒྱལ་བ་བསྟན་པ་རིན་པོ་ཆེ་ལ་བརྟེན་ནས་མིང་བྱང་ཁུར་ཡོང་མཁན་ཡང་ཡོད་ཀྱི་རེད། འདི་ལ་བརྟེན་ནས་དེ་ནས་བཟུང་སྟེ་ཟ་མ་ཟ་མཁན། འདི་ལ་བརྟེན་ནས་དེ་ནས་བཟུང་སྟེ་དེ། འོ་ཡ། དེ་མདོར་ན་ཡོད་ཚད་ནས་ཡོད་ཚད་བསྟན་པ་རིན་པོ་ཆེ་འདི་ལ་འདུ་ཤེས་བདེ་བོ་འབྱུང་ནས། འོ་ཡ། འདི་ལ་བརྟེན་ནོ་ནི་ཡིན་ན། ད་འདི་ཉམས་ཁུ་ཡོད་དུས་དེ་ན་བསྟན་པ་དགྲ་བྱུང་ན་སྟོན་པའི་མདུང་འཛིན་དགོས། ཞེས་པ་ནང་བཞིན་གི། དེ་ང་ཚོ་ཚང་མས། འོ་ཡ། ད་ཁོང་གི་འདི་མོ་སྣེ་ཁྲིད་ཟིག་དང་ཁོང་གི་འདི་མོ་ལྷག་བསམ་ཟིག་ཡོད་ནི་ན། ང་ཚོ་ཚང་མས་དེ་ནས་ཅིག་གླེང་སྟེགས་ཟིག་གི་སྟེང་གི་ཅིག་ཅུང་ཙམ་ཟིག་སྙན་མོ་ཟིག་བྱ་རྒྱུ་དང་ནི། འདི་ལ་ཡོང་ཡིས་ཅིག་འོ་ཡ། ད་ཅིག་དེ་སོང་ཡིས་ཟེར་རྒྱུ་ཟིག་མ་ཡིན་པ་གི། དེ་འུ་ཆོས་དངོས་སུ་ནམ་ཞིག་གི་དུས་ན་ཐམ་ཁོང་ན་རྣམ་པ་ཆ་རེ་གི་སོང་འུ་ཐ་ད་ནི། དེ་ལས་ཀ་ཆི་རིགས་སྒྲུབ་དགོ། འོ་ཡ། བྱ་བ་ཆི་རིགས་སྒྲུབ་དགོ། རེད། མུ་མཐུད་དེ། དེ། འོ་ཡ། བཀོད་སྒྲིག་ཆི་རིགས་ཡེད་དགོ། འཆར་གཞི་ཆི་རིགས་ཡེད་དགོ། རྫོང་སྒོ་རྫོང་སྒོ་ཡེད་དགོ་ཧོ་ན་འདྲ་གི། འོ་ཡ། གྲུབ་མཐའ་གྲུབ་མཐའ་ཡེད་དགོ་ཧོ་ན་འདྲ་གི། འདི་མོ་གི་སྟེང་གི་དེ་ནས་བཟུང་སྟེ་དེ་ང་ཚོ་ཚང་མས་འཆར་གཞི་ཡོད་པ། མགོ་ཡོད་པ། མཇུག་ཡོད་པ། གྲུབ་འབྲས་ཡོད་པ་ཟིག་དེ་བཟང་རྟགས་ཡོད་པ། འོ། འདི་མོ་གི་དེ་ནས་བཟུང་སྟེ་དེ་བྱ་བ་ཟིག་དངོས་སུ་ད་མ་འོངས་པ་འདི་ཇེ་རྒྱས་ཇེ་ལེགས། འདི་བཏང་ན། དེ་ནས་རྒྱལ་བ་བསྟན་པ་རིན་པོ་ཆེ་འདི་ལྷ་ཁང་སྟོང་དང་གསེར་སྐུ་འབུམ་ལས་འགྲན་ཟླ་བྲལ་བའི། ད་དངོས་གནས་གི་དེ་ནས་བཟུང་སྟེ་དེ་ད་བསྟན་པའི་སྙིང་པོ་གསོ་བྱེད་གི་ཚོགས་པ་ཅིག་རེད། སྤྱིར་དེ་ནས་བཟུང་སྟེ་དེ་བྱ་བ་གང་དང་གང་ལྟ་བུ་ཟིག་ཡིན་ན། དེ་ནས་ཚོགས་པ་ཟིག་ལ་བརྟེན་ནས་ཡར་རྒྱས་འགྲོ་དགོས་པ་དེ་ང་ཚོའི་ཆོས་ཉིད་རེད། རྒྱལ་ཁབ་ཡིན་ན་འདྲ་གི། དགོན་སྡེ་ཡིན་ན་འདྲ་གི། མདོར་ན་ཅིག་གྲྭ་བའི་སྡེ་ཡིན་ན་འདྲ་གི། གྲོང་བའི་སྡེ་ཡིན་ན་འདྲ་གི། མདོར་ན་འཇིག་རྟེན་གྱི་བྱ་བ་ཡིན་ན་བྱ་བ་ཡོད་ཚད་འདི་དེ་ནས་བཟུང་སྟེ་ཚོགས་པ་ཅིག་ལ་བརྟེན་དགོས་ན། དེ་ནས་ད་ལྟའི་ཚོགས་པ་ཕུན་སུམ་ཚོགས་པ་འདི་མོ་ཟིག་འོ་ཡ། ཁོང་རྣམ་པས་དེ་ནས་བཟུང་སྟེ་དེ་ལས་སྒྲུབ་ཡོང་གི། འོ་ཡ། དེ་བྱ་བ་འདི་མོ་ཟིག་སྒྲུབ་འོ་ནི་ཡིན་ན། དེ་ང་ཚོ་ཚང་མས་མུ་མཐུད་དེ་འདིའི་སྟེང་ལ་ཤུགས་སྣོན་བརྒྱབ་ན། དེ་ནས་ངར་སྐྱིད་ཅིག་ཚེ་འདི་ཕྱི་གཉིས་ཀྱི་དོན་དག་ཡང་འདི་རེད། འོ་ཡ། དེ། གསོན་ན་སྐུ་རིམ་ཡང་འདི་རེད། ཤི་ན་སྐྱེ་རྟགས་ཡང་འདི་རེད། མི་ཚེ་དོན་དང་ལྡན་པ། མི་ཚེའི་སྙིང་པོ་ཡང་འདི་རེད། མི་ཚེའི་རིན་ཐང་ཡང་འདི་རེད། བསྟན་པའི་ཞབས་ཕྱི་ཡང་འདི་རེད། འོ་ཡ། དེ་ཡང་བཞུགས་ཀྱི་རྒྱལ་བ་སྲས་དང་བཅས་པ་དྲིན་ཆེན་རྩ་བའི་བླ་མ་ཐུགས་དགྱེས་བྱེད་ཀྱི་མཆོད་པ་ཡང་འདི་རེད། དེ་ཡིན་ན་ནི་དེ་ང་ཚོས། འོ་ཡ། དེ་མ་འོངས་པ། ད་འདི་ལས་སྒྲུབ་མི་སྣ་ཡིན་ཁོ་ན་འདྲ་གི། ཁོང་རྣམ་པས་དེ་ནས་བཟུང་སྟེ་དེ་འཆར་གཞི་བཀོད་པ་གང་ལྟར་དུ་རེ་རེ་བཞིན་ཚུགས་གི། དེ་འདི་ཕྲ་ཞིང་ཞིབ་པ་གི་རེད། དེ་འདི་མོ་གི་འཆར་གཞི་ཟིག་ཡོད་ན་དེ་ལྟར་དུ་ང་ཚོ་ཚང་མས་ཡིན་གཅིག་མིན་གཅིག་གི་དེ་སྒྲུབ་རྒྱུ་འདི་གལ་ཆེན་དོན་ཆེན་ཡིན་པ་འདི་སྨོས་མ་དགོས་པ་རེད། གོང་ན་ཞུས་པ་ནང་བཞིན་རེད། རེད། དེ་ད་སྤྱིར་བཏང་གི་དེ་ནས་བཟུང་སྟེ་དེ་ད་སྐད་ཆ་ཟིག་ཞུ་བྱ་ཟིག་ཡིན། ད་དེ་ནས་སྤྱིར་བཏང་གི་འུ་ཅག་དེ་རིང་ཁ་སང་ད་དུས་རབས་འདིའི་སྟེང་གི་ཅིག་འཇོན་ཁུ་མེད་ས། ཐོན་ཁུ་མེད་ས། སྟོང་ཆ་ཡོད་ས། འོ་ཡ། གྱོང་གུད་ཡོད་ས། ཕམ་ཁ་ཡོད་ས། འདི་ཅིག་བླངས་ཡི་བཤད་ན། དེ་བཤད་ན་ཟད་མཐའ་མེད་པའི། འོ་ཡ། བྲིས་ན་དེ་བཟུང་སྟེ་རྫོགས་མཐའ་མེད་པའི། དེ་མོ་ཟིག་རེད། དེ་རིང་སྐར་ཆ་20་ཡིན་མ་དགོས་གི་རེད། དེ་ཚང་མའི་སེམས་ན་ད་སྡུག་བསྔལ་རེ་དང་དེ་རིང་ཁར་སང་ཕྱི་རྐྱེན་ཙག་དང་ལྷག་ག་ནང་རྐྱེན་ནད་དང་མུ་གེ་ཞེས་པའི་གི་ཕྱི་ནང་གི་དེ་རིང་ཁར་སང་འོ་ཡ་འབྱུང་འགྱུར་ཆེན་པོ། ཕྱི་ནང་གི་ཉམས་རྒུད་ཆེན་པོ་འདི་མོ་ཟིག་གི་འཕེལ་འགྲིབ་གི་འོག་གི་དེ་ནས་ང་ཚོ་ཚང་མས་ད་དངོས་གནས་གི་དེ་ཚང་མས་གི་དེ་ནས་བཟུང་སྟེ་དེ་དཔུང་བ་མཉམ་གཤིབས་སུ་བརྫིས་ནས་འདྲ་ཟིག་གི་དེ་འོ་ཡ་དེ་གྲུབ་མཐའ་དང་གྲུབ་མཐའ་གཅིག་རབ་བྱུང་དང་སྔགས་པ་འདི་མོ་གི་རྩོད་རྒྱུའི་དུས་རབས་ཟིག་སོ་ཆེ་ཡིན་ད་ནི་རེད། དེ་བླ་མ་དང་མཁན་པོ་དང་སྤྲུལ་སྐུ། དེ་ང་ཚོ་ཚང་མ། དེ། འོ་ཡ། མགོ་རྣམ་ཅོག་ཅན་པོ་མགོ་རྣ་གཅིག་པ། རྒྱབ་ཆོས་གོས་ཅན་པོ་གྲུབ་མཐའ་གཅིག་པ་ཟེར་བའི་ནང་བཞིན་གྱི། ང་ཚོ་ཚང་མ་འདི་སྐྱིད་སྡུག་གཅིག་པ། ལས་དབང་གཅིག་པ། འོ། ང་ཚོ་ཚང་མ་འདི་མདུན་ལམ་གཅིག་པ། དམིགས་ཡུལ་གཅིག་པ། འདི་མོ་ཟིག་ཡིན་གི་ཡོད་དུས་དེ་ན། ངེད་ཚང་མས་འོ་ཡ། དེ་རང་རང་སོ་སོ་ནུས་པ་གང་ཡོད་གི་ད་ནི་དེ་ནས་བཟུང་སྟེ་དེ། ཚེ་མཁྱེན་པའི་ཡེ་ཤེས་ཡོད་ན། འོ་ཡ། བརྩེ་བའི་སྙིང་རྗེ་ཡོད་ན། མཛད་པའི་ནུས་མཐུ་ཡོད་ན། ད་དོན་རིན་འདྲ་བོ། འོ་ཡ། དུས་སུ་བབ་པ་འདྲ་བོ། དུས་ཐོག་ཆར་བ་ལྟ་བུ་ལས་ཀ་འདི་སྒྲུབ་རྒྱུ་དེ། ད་དུས་བབ་བ་ཤི་སི། དེ་ཡིན་ན་ནི་ད་ང་ཚོ་དེ་ནས་བཟུང་སྟེ་དགོན་སྡེ་འདི་དབུ་བཟུང་ད་དེ་ཁྱེར་འོང་ཡི། འོ་ཡ། ད་ཐོག་མར་གི་དགོན་སྡེ་ཟེར་རྒྱུ་འདི་དེ་རིང་ཁར་སང་མཚོན་ན། ད་སྤྱིར་བཏང་གི་ཕྱི་དངོས་པོའི་དེ་ནས་བཟུང་སྟེ་དེ་དགོན་སྡེ་འདི་དེ་རིང་ཁར་སང་སྔར་ལས་ལྷག་པ་གི་དེ་ནས་བཟུང་སྟེ་དེ། འོ་ཡ། ད་གསེར་སྐུ། གསེར་སྐུ། མདོར་ན་ཅིག་དེ་ནས་བཟུང་སྟེ་དེ་ཡར་བརྗིད་ཉམས་གི་ད་ཧ་ལས་པ་གི་མང་བོ་ཟིག་རེད། རེད། ཡར་རྒྱས་སོང་བ་གི། ཡིན་ན་ཡང་ནང་སྙིང་བོ་བསྟན་པ། རེད། ད་རིག་གནས་ཡོན་ཚད། མིའི་སྤུས་ཚད། གྲྭ་བའི་སྤུས་ཚད། བླ་མའི་སྤུས་ཚད། འོ། ད་མདོར་ན་བསྟན་པའི་སྙིང་བོ་འདི་ཐམ་སོང་བ་ནང་བཞིན་གྱི་སྐུ་ཟིག་ཡིན་ན་ཟུང་འཇུག་འདྲ་བོ་འདི་ཚད་ལྡན་ཟིག་ཡོད་དང་མེད། ང་ཚོ་ཚང་མས་དགོངས་བཞིན་པ་ཤེས་བཞིན་པ་རེད། ངས་དེ་རིང་རེ་རེ་བཞིན་ཟིག་གི་འདི་གསལ་བཤད་དགོས་པ་ཟིག་མིན་གྱི་འདི་རྣམ་པ་ཚང་མས་དགོངས་བཞིན་རེད། སྤྱིར་དགོན་སྡེ་ཟེར་གྱི་འདི་དམིགས་ཡུལ་ཆི་ཟིག་ཡིན། དགོན་སྡེ་ཟེར་གྱི་འདི་ཁ་ཕྱོགས་ཆི་ཟིག་ཡིན། རེད། དགོན་སྡེ་ཟེར་གྱི་འདི་ད་གྲུབ་འབྲས་ཆི་མོ་ཟིག་ཐོན་དགོས། འདི་རྣམ་པ་ཚང་མས་དགོངས་བཞིན་རེད། དེ་ཡིན་དུས་དེ་ན། ད། འོ་ཡ། དགོན་སྡེ་ཟེར་གྱི་འདི། ད་རིག་གནས་ཀྱི་ཕ་ཁྱིམ། བྱམས་བརྩེ་གི་གླིང་ཁ། འོ་ཡ། མཐུན་སྒྲིལ་གྱི་གཞི་རྩ། ཞི་བདེ་གི་ཕ་ཁྱིམ། འོ་ཡ། རིས་མེད་དང་ནི་དེ་ནས་བཟུང་སྟེ་གུ་ཡངས་དགའ་འཁྱིལ་གྱི་སྙིང་བོ་འཛིན་ས། འདི་མོ་གི་དེ་ནས་བཟུང་སྟེ་དེ་ད་ངོ་མའི་ཅིག་ཞིང་ཁམས་འདྲ་བོ་དེ། དེ་ནས། འོ་ཡ། སྤྱི་ཚོགས་དང་། དེ་ནས་སེམས་ཅན་ཡོད་དོ་ཅོག་གི་རེ་བ་དང་སྐྱབས་འཇུག་བྱེད་ས། འདི་ཕྱི་གཉིས་ཀའི་སྨོན་འདུན་བྱེད་ས། འདི་ཕྱི་གཉིས་ཀའི་འོ་ཡ། དེ་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་སྐྱབས་ཡུལ་བྱེད་ས། འདི་མོ་ཟིག་ཡིན་དགོས་ཤེས་ཡོད་ནི་ཡིན་ན། དེ་དེ་རིང་ཁར་སང་གི་གནས་བབ་དེ། དེ་དེ་མོ་ཟིག་ག་ཅིག་དེ་ཉམས་རྒུད་ཀྱི་ཕྱོགས་རེད། འོ་ཡ། འཕེལ་འགྲིབ་ཀྱི་ཕྱོགས་རེད། དར་རྒུད་ཀྱི་ཕྱོགས་རེད། གང་ཕྱོགས་ལ་བསམ་བློ་ཅིག་བཏང་ན། དེ་དེ་རིང་ཁར་སང་དེ་མོ་ཟིག་ཅིག་ཨེ་ཡིན་དགོས་བསམ་གྱི། དེ་དངོས་གནས་དྲང་སེམས་ཀྱི་ཅིག་འོ་ཡ། དགོན་སྡེ་དང་མང་ཚོགས་འདི་གཉིས་ཁ་ཐག་དད་པ་རེད། དེ་པཎ་ཆེན་རིན་པོ་ཆེ་ཡང་དེ་མོ་ཟིག་གསུང་བ་མོ། འོ་ཡ། ལྷ་སྐུ་མེད་ན་ཡང་མགར་ཆོག་ཟེར། ལྷ་ཁང་མེད་ན་ཡང་བཞེངས་ཆོག་ཟེར། གསེར་ཕུབ་མེད་ན་ཡང་མགར་ཆོག་ཟེར། འོན་ཀྱང་ཟེར། མང་ཚོགས་ཀྱི་སེམས་ནང་གི་དད་པ་དེ་ཉམས་སོང་ན། དེ་ནི་བསྟན་པ་ཉམས་ནི་རེད་ཟེར། དེ་ཡིན་དུས་དེ་ན་བསྟན་པ་ཟེར་རྒྱུ་འདི་དེ་མང་ཚོགས་ཀྱི་སེམས་ནང་བཞེངས་དགོས་ཀྱི། མི་གི་སེམས་ནང་བཞེངས་དགོས་ཀྱི་རེད། དེའི་དེ་ནས་བཟུང་སྟེ་ལས་ཀ་འདི་འགྲུབ་དང་མི་འགྲུབ། སྤུས་ལེགས་ཚད་ལྡན་ཚུར་མཚུངས་ཟིག་རེད་དང་མི་རེད་འདི། དེ་ནས་ང་ཚོ་ཚང་མ་དེ་ནས་གྲྭ་བའི་སྡེ་ཁག་ཟེར་དགོས་ན། བླ་མ་སྤྲུལ་སྐུ་ཟེར་དགོས་ན་འདྲ་གི། སྔགས་པའི་སྡེ་ཁག་ཟེར་དགོས་ན། སྡེ་གཉིས་ཟེར་དགོས་ན་འདྲ། འདིའི་ཕྱོགས་འདི་འོ་ཡ། ད་རག་ལས་དགེ་འདུན་པའི་སྡེ་ཟེར་དགོས་ན། འདི་རག་ལས་ཡོད་གི་ཡིན་ན། དེ་ང་ཚོ་ཚང་མས་དེ་མི་ཟེར་རྒྱུ་འདི་ནོར་འཁྲུལ་མེད་པ་ཟིག་ཡོད་ནི་མ་རེད། ད་ནོར་འཁྲུལ་ཚང་མ་འདི་བསྒྱུར་བཅོས་རྒྱབ་ད་ཁྱེད་རང་བསྟན་པའི་ཆེད་དུ། རང་གི་འདི་ཕྱི་གཉིས་ཀྱི་ཆེད་དུ་རེད། དེ་མི་རིགས་ཀྱི་ཆེད་དུ། སེམས་ཅན་གྱི་ཆེད་དུ། དེ་འུ་ཆོས་ད་ནི་དེ་ནས་བཟུང་སྟེ་ཚང་མ་དངོས་གནས་དྲང་སེམས་ཀྱི་ལས་ཀ་སྒྲུབ་རིན་རེད་དོ་གི་བསམ་གི། བྱ་བ་སྒྲུབ་རིན་རེད་དོ་གི་བསམ་གི། ཚང་མས་ནུས་ཤུགས་མཉམ་སྒྲིལ་ཡེད་རིན་རེད་དོ་གི་བསམ་གི། དེ་ཡིན་ན་དེ་ཚང་མ་བོ་ཅིག་ད་རུང་ཅིག་རང་རང་སོ་སོའི་ཅིག་བྱ་བ་ཆུང་ཆུང་ཟིག་གི་སྟེང་གི་རེད། ད་དོན་མེད་པ་ཟིག་ན་ཟེར་ཉན་གྱི་མ་རེད། ད་ནི་ཡིན་ན་ཡང་འདི་མོ་ཟིག་གི་སྟེང་གི་འུ་ཆོས་མི་ཚེ་འདི་ཟད་ན་རེད། ཕམ་ཁ་ཡིན་གྱི་རེད་བསམ་གི། བསྟན་པའི་ཕམ་ཁ་རེད། དེ་འོ་ཡ། མི་རིགས་ཀྱི་ཕམ་ཁ་འདི་མོ་ཟིག་ཡིན་གི་ཡོད་ནི་ཡིན་ན། དེ་ང་ཚོ་ཚང་མས་ད་ནི་སེམས་ཤུགས་དང་ནུས་ཤུགས་གཅིག་གྱུར་གི་སྟེང་གི་གཅིག་ན་དེ་ནས་བཟུང་སྟེ་དེ་དགོན་སྡེའི་འཛིན་སྐྱོང་རེད། གྲྭ་བའི་སྤུས་ཚད་རེད། འོ་ཡ། ཀུན་སྤྱོད་རེད། མདོར་ན་གཅིག་དེ་ནས་བཟུང་སྟེ། གཅིག་གིས་གཅིག་ག་དགག་པ་བརྒྱབ། གཅིག་གིས་གཅིག་ག་དེ་ནས་བཟུང་སྟེ་ང་རྒྱལ་ཞེ་སྡང་ཡིན་རེད། ཁྲི་མཐོ་དམན་རེད། དབང་ཆ་ཆེ་ཆུང་རེད། གཅིག་གིས་གཅིག་ག་དེ་སེར་གའི་དཀར་མྱང་ཁ་གི་འོག་ཅིག་མཐུན་སྒྲིལ་ཟེར་གྱི་འདི་ཐམ་ཡང་གོང་དུ་འོ་ཡ་གསུང་དང་པོ་འདའ་ནི། གཅིག་གི་ཁ་གི་སྙན་མོ་ཟིག་གི་གླེང་སྟེགས་ཟིག་གི་བཏང་བཏང་ནི་ཐུག་སོང་དུས་གཅིག་ཐོབ་པ་རེད་དུ་གི་དར་ཁ་ཟིག་འཕེན་ནི་རྐྱང་བ་ཙམ་མ་ཡིན་པ། སེམས་རྣམ་པར་དག་པའི་གཅིག་གིས་གཅིག་ག་ལ་དེ་བཟུང་སྟེ་ཡིད་ཆེས། འདུན་པ། བརྩེ་བ། རེད། ཚང་མ་ཆོས་རེད་མོ། ཚང་མ་དེ་བཟུང་སྟེ་འོ་ཡ་སྟོན་པ་གཅིག་གི་བསྟན་པ་རེད། དེ་ལུང་སྡེ་སྣོད་གསུམ་མ་འཆད་ཉན་ཡེད་ལུགས་གཅིག་འོ་ཡ། ལམ་ལྷག་པ་བསླབ་པ་རིན་པོ་ཆེ་གསུམ་ཉམས་སུ་ལེན་ལུགས། ད་ངས་དེ་ཚང་མ་ཞུ་འདུག་མི་དགོས། རྣམ་པ་ཚང་མ་དེ་རང་ཡིན་ན། དེ་རང་མཁས་པ་རྐྱང་རྐྱང་གྲུབ་པ་རྐྱང་རྐྱང་། འདི་མོ་གི་དེ་ནས་བཟུང་སྟེ་རང་ཡན་ལས་དེ་ནས་བཟུང་སྟེ་དམ་པའི་སྐྱེས་བུ་རྐྱང་རྐྱང་ཞལ་འཛོམས་ཡོད་ནི་ཡིན་ན། དེ་ཚང་མ་དེ་ནས་བཟུང་སྟེ་རེ་རེ་ཡིན་ཚུལ་གི་གོ་བརྡ་སྤྲད་མི་དགོས། དེ་ཡིན་དུས་ད་ན་ད་ང་ཚོ་ཚང་མས་དངོས་གནས་དྲང་གསུམ་གི་དེ་སེར་གའི་དཀར་མྱང་ཡིན་ན་ཕན་ཚུན་ན་ཆོས་ཞུ་རྒྱུ་རེད། རྒྱབ་སྐྱོར་ཡེད་རྒྱུ། དེ་དངོས་གནས་དྲང་གསུམ་གི་ལྷག་བསམ་རྣམ་དག་རེད། དེའི་མཐུན་སྒྲིལ་དེའི་ཕྱོགས་གི་ད་ང་ཡིན་ན་ཅིག་སྐལ་བཟང་མཐོན་པོའི་དབང་གི་ཅིག་བཤད་ན། ད་ང་ཚོ་ཤིང་རྟའི་ཉི་མ་རྫ་ཆུ་ཁ་མཚོན་ན་ཅིག་འོ། ད་སྤྱིར་བཏང་གི་ཅིག་ད་བསྟན་པ་མཛད་རྗེས་དང་། འོ་ཡ་མི་རིགས་གི་ཅིག་འོ་ཡ་ལྷག་བསམ་འདི་མོ་གི་རིག་གནས་གི་སྟེང་གི་གོང་འཕེལ་ཆེན་པོ་སོང་བ་གི་ཟེར་ན། སོང་བ་གི་མ་རེད། ཟེར་ཕོད་ཀྱི་མ་རེད། ཡིན་ན་ཡང་ཅིག་འོ་ཡ། ཅིག་གྲུབ་མཐའ་དང་གྲུབ་མཐའི་བར་གི་ཅིག་མཐུན་སྒྲིལ་འདིའི་ཕྱོགས་གི་ད་དངོས་གནས་གི་ཅིག་ཚང་མ་འདི་ཅིག་ཡག་པ་འདྲ་བོ། གཙང་མ་འདྲ་བོ། ངོ་མ་ཅན་གི་དེ་མོ་ཟིག་རེད་ཡོད། དེ་ཡིན་དུས་ད་ན། དེ་ཕྱོགས་དང་རིས་སུ་མ་ཆད་པ་གི་དེ། དེ་རང་ནི་དེ་ནས་བཟུང་སྟེ་དེ་འདི་ན་སྐྱེས་བུ་དམ་པ། འོ་ཡ་འདི་མོ་གི་དེ་ནས་བཟུང་སྟེ་གང་ཟག་ཁྱད་པར་ཅན་རྐྱང་རྐྱང་ཤོད་ནོ་ནི་ཡིན་ན། ཁྱེད་རྣམ་པ་ནི་དེ་ནས་བཟུང་སྟེ་དེ། བཀྱག་ན་གནམ་བཀྱག་ཆོག་བསྡད་ན་ས་གནོན་ཞེས་པ་ནང་བཞིན་གི་དེ་འདི་མོ་གི་དེ་ནས་བཟུང་སྟེ་དེ། སྐྱེས་བུ་རྐྱང་རྐྱང་འདི་གདན་ཁ་གཅིག་འཛོམས་མོ་རྒྱུ་འདི། དེ་སྤྱིར་བསྟན་པ་རིན་པོ་ཆེའི་བསོད་ནམས། སྒོས་དེ་ནས་བཟུང་སྟེ་ལས་སྒྲུབ་མི་སྣ་གི་དེ་ནས་བཟུང་སྟེ་འོ་ཡ་ལྷག་བསམ། འདི་མོ་གི་ཤུགས་གི་འདི་མོ་ཟིག་འཛོམས་མོ་ནི་ཡིན་ན་དེ་ནས་ཅིག་ད་འདི་བྱ་བ་འབུར་དུ་ཐོན་པ་ཟིག་ད་སྔར་ལས་ལྷག་པ་གི་སྔར་ལས་གཟི་བརྗིད་ཅན་སྔར་ལས་རྒྱ་ཆེ་ཆེ་འདི་མོ་ཟིག་ཡོང་རྒྱུ་གི་རང་གི་ཡིན་ན་རེ་བ་ཡིན་ཟེར་རེད། ཅིག་ཏུ་དེ་མོ་ཟིག་དེ་འདི་དེ་ན་ད་དགོན་སྡེ་ཟེར་གྱི་འདི་མཚོན་ན། དེ་ད་ལྟ་ཞུས་པ་ནང་བཞིན་གྱི་ཅིག་མང་ཚོགས་ཚང་མའི་སེམས་ནང་གི་ཡིད་ཆེས་ས་ཟིག་ཚང་མའི་གི་བརྩི་བཀུར་ཞུ་ས། ཚང་མའི་དད་པ་ཐོབ་ས་ཟིག་དེ་མོ་ཟིག་རེད་དགོས་གི་ཙམ་ཅིག་ད་ཅིག་བླ་མ་ག་གེ་མོ་ད་ནི་ཡང་ན་ཅིག་གང་ཟག་ཕལ་བ་ཟིག་གི་ཅིག་དབང་ཤུགས་ཀྱི་ཆེད་དུ། དེའི་བརྒྱུད་རིམ་གྱི་ཁྲོད་ཆེད་དུ། དེའི་རྣམ་ཐར་གྱི་ཆེད་དུ། དེའི་ལས་ཀ་གི་ཆེད་དུ་མ་ཡིན་པ་གི། བསྟན་པའི་ཆེད་དུ། མང་ཚོགས་ཀྱི་ཆེད་དུ། མི་མང་གི་ཆེད་དུ། ད་དངོས་གནས་གི་ཅིག་དེ་ནས་བཟུང་སྟེ་དེ་ཅིག་དམངས་གཙོ་རང་བཞིན་ཅན་གི་རེད། ཅིག་ཁ་གི་གཏམ་སྙན་མོ་ཟིག་བཤད་དེ། དགེ་བཅུ། ཨོ། ད་དེ་ནས་བཟུང་སྟེ་དེ་སྤྱི་དོན། ལྷག་བསམ། ཅིག་དེ་མོ་ཟིག་གི་གཏམ་སྙན་མོ་ཟིག་གི་ཡར་ད་ཁྱེར་འོང་། དོན་འདི་དེ་ནས་བཟུང་སྟེ་དེ་ཡོད་ཚད་སྤྱིའི་ཁོངས་སུ་བསྡུ་ཞིང་སྤྱི་དབང་སྒེར་ལ་བསྟུན་པའི་ལམ་ལུགས་ཟེར་བ་ནང་བཞིན་གི། ཨོ། ད་མཇུག་མཐའ་གི་རང་གི་དཔལ་འབྱོར་ཆེད། རང་གི་སྙན་གྲགས་ཆེད། རང་གི་ལས་ཀ་གི་ཆེད་དུ་གྲུབ་དོན་ནི་དེ་མོ་གི་དེ་ནས་བཟུང་སྟེ་དེ། ཨོ། ད་ཅིག་གུ་ཡངས་མེད་པ། ཨོ་ཡ་དེ་ནས་བཟུང་སྟེ་དྲང་བདེན་མེད་པ། དེ་མོ་གི་ཁོར་ཡུག་ཟིག་ཡིན་ནས་བཟུང་སྟེ་དེ་མི་ནས་མི་མཐུད་དེ། ཨོ་ཡ། ད་མང་ཚོགས་མང་ཆེ་ཤོས་གི། ཨོ་ཡ་ད་བསྟན་པ་ཟེར་རྒྱུ་དགོན་སྡེ་ཡིན་རྒྱུ། དེའི་ཚབ་འདྲ་བོ། ཅིག་རིག་གནས་གི་ཚབ། ཨོ་ཡ་ཆོས་གི་ཚབ། བླ་མའི་ཚབ། ཨོ་ཡ། དེ་ནས་བཟུང་སྟེ་དེ་དཀོན་མཆོག་གི་ཚབ། དེ་མོ་འདྲ་བོ་ཡིན་སྣང་ཤར་རེད། དེ་ཡེ་ཁོ་ན། དེའི་གང་ཟག་སྒེར་གཅིག་དང་དགོན་སྡེ་སྒེར་གཅིག་གི་ལས་ཀ་འདི་བསྟན་པ་སྤྱི་ལ་གནོན་ཤུགས་ཐེབས་འོང་ནི་ཡིན་ན། དེ་ནས་བསྟན་པའི་ཉམས་རྒུད་བསྟན་པའི་གྱོང་གུད་འདི་མོ་ཡིན་ཁོ་ན། གང་ཟག་སྒེར་དང་བསྟན་པ་གཉིས་ཀ་ཡང་ཁ་ཁ་ཤེས་ནི་རེད། དེ་བསྟན་པ་འདི་ཁུར་ཆི་རེད་བཟོ་ད་ནི་དྲང་བདེན་ཡོད་པ་ཟིག་གནས་ལུགས་ཡོད་པ་ཟིག་རེད། གུ་ཡངས་ཡོད་པ་ཟིག་ཚང་མ་གི་དེ་ནས་བཟུང་སྟེ་འདྲ་མཉམ་ཡོད་པ་ཟིག་གི་སྟེང་གི་བསྟན་པ་ཟེར་རྒྱུ་འདི་ལྷག་བསམ་ཡོད་པ་ཟིག་གི་སྟེང་གི་དེ་རྒྱ་ཆེན་པོ་ཟིག་སོང་ན་བསྟན་པ་འདི་ཡུན་དུ་གནས་ཐུབ་རྒྱུ་མ་གཏོགས་གི། དེ་གང་ཟག་སྒེར་གཅིག་གི་བསམ་ཚུལ་གི་སྟེང་གི་དགོན་པ། ཨོ། གང་ཟག་སྒེར་གཅིག་གི་སྟེང་གི་སྒེར་གཅོད། གང་ཟག་སྒེར་གཅིག་གི་ཕ་ཁྱིམ། རེད། གང་ཟག་སྒེར་གཅིག་གི་འཁོར་བ། འདི་མོ་འདྲ་བོ་ངོས་འཛིན་བྱས་ན་དེ་ནས་བསྟན་པ་འདི་ཡུན་དུ་མི་གནས་རྒྱུ་བོ་ད། རེད། སེམས་ཅན་འདི་ཡུན་དུ་ཕན་མི་ཐོགས་རྒྱུ་བོ། རེད། འདི་མོ་ཟིག་རེད་དོ་ནི་ཡིན་ན་དེ་ང་ཚོ་ཚང་མས་ད་དངོས་གནས་དྲང་གསུམ་གི་དེ་གནའ་དང་ད་མ་འདྲ་གི་དེ་དུས་རབས་དང་དུས་རབས་བསྟུན་ནས་གི་དེ་ནས་ང་ཚོའི་དགོན་པའི་ ལམ་ལུགས་ཡང་འདྲ། དགོན་པའི་འཛིན་སྐྱོང་ཡང་ཡིན་ན་འདྲ། འོ་ཡ། དེ་ཡང་འོ་ཡ། དུས་རབས་དང་བསྟུན་ནས་འཛིན་སྐྱོང་བྱེད་རྒྱུ་རེད། དེ་འདི་མོ་ཟིག་གི་སྟེང་གི་འཇོག་རྒྱུ། དགོན་པ་ཟེར་རྒྱུ་འདིས་མཚོན་ན། ད་ཅིག་སེམས་ཅན་ཐམས་ཅད་ལ་ཕན་བདེ་དང་། རེད། སེམས་ཅན་ཐམས་ཅད་ལ་ཞི་བདེ། སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ། རེད། འདི་མོ་དང་བདེ་སྐྱིད་དང་རིག་གཞུང་། འདི་མོ་གི་དེ་ནས་བཟུང་སྟེ་དེ་ལྷག་བསམ་དང་སྣེ་ཁྲིད། འདི་མོ་གི་དོན་ནས་གི་དེ་ནས་བཟུང་སྟེ་ཆོས་ཀྱི་ཕ་ཁྱིམ། རེད། ཆོས་ཀྱི་ལམ་ཁ། འདི་མོ་ཟིག་ག་བསྒྱུར་ཐུབ་དགོས་རྒྱུ། འདི་མོ་ཟིག་བྱེད་ཐུབ་དགོས་རྒྱུ་འདི་ང་ཚོ་ཚང་མ་ཡང་དེ་ནས་མ་བསྐུལ་ཕྲག་ཏུ་བབས་པའི་འོས་འགན་གཅིག་ཏུ་དེ་རེད་བསམ། རྣམ་པ་ཚང་མ་ཞུ་རྒྱུ་གི་རེད། ད་གཉིས་པ་འདྲ་བོ་ཡིན་ཁ་ཆེ་ད་ནི། ད་སྤྱིར་བཏང་གི་འུ་ཅག་ཅིག་ཀུན་སྤྱོད་ཟེར་བཤད་གི་ཡོད་ནི་ན་རེད། ད་དེ་གྲྭ་རྒྱུན་སྔགས་གསུམ་གི་རང་རང་སོ་སོའི་རེད། ཀུན་སྤྱོད་འདི་ཐད་གི་རེད། གང་ཟག་སྒེར་གཅིག་གི་རེད། ཀུན་སྤྱོད་བཙོག་པ་ཟིག་རེད་སོང་ན་བསྟན་པ་སྤྱི་འདི་ཞབས་འདྲེན་ཡེད་རྒྱུ་རེད། འདི་མོ་འདི་ད་རྣམ་པ་ཚང་མས་ཞུ་མ་དགོས་པ་རེད། རེད། དེ་གྲྭ་པ་ཆེ་ག་བླ་མ་ཆེ་ག་སྤྲུལ་སྐུ་ཆེ་ག་ཟེར། འདི་མོ་གི་དེ་བཟུང་སྟེ་སྔགས་པ་ཆེ་ག་འདི་མོ་ཟེར། དེ་ཡིན་ན་ད་དངོས་གནས་དྲང་སེམས་གི་དེ་ནས་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ། ད་འདི་རྣམ་པ་གཉིས་འདྲ་ཡིན་ན་ད་དངོས་གནས་དྲང་སེམས་གི་དེ། འོ་ཡ། དེ་ནས་བཟུང་སྟེ་བསྟན་པའི་མིག་ཡིན་ཉ་ལྟ་བུ་ཡིན་ཁོ་ནི་ཡིན་ན། དེ་གཅིག་གིས་གཅིག་ལ་བརྩི་མཐོང་། ལྷག་བསམ་རྣམ་དག་གི་གཅིག་གིས་གཅིག་ལ། ད་འདི་མོ་གི་རྒོལ་བ་རེད། འདི་མོ་རེད། ཅིག་དགག་པ་རེ་རྒྱབ། གཅིག་གིས་གཅིག་ག་འདི་མོ་གི་ངན་མི་འདྲེ་ཡུལ་ཡོང་དུས་དེ་ན། ད་སྤྱི་ཚོགས་འདི་ཕྱེད་ཀ་ལོག་ས་ཨེ་ཡོད། མི་མང་འདི་ཕྱེད་ཀ་ལོག་ས་ཨེ་ཡོད། དེ་རིང་ཁ་སང་ནི་དེ་ནས་བཟུང་སྟེ་འཛམ་གླིང་ཇེ་ཆུང་སོང་དུ་ཁྱེར་འོང་། ད་བརྡ་འཕྲིན་དུས་རབས་འདི་ཐོན་ཁོ་ཡོད་ནི་ཡིན་ན། རེད་མོ། དེ་ངོ་མའི་གི་འདི་མོ་གི་རྩོད་རྙོག་འདི་མོ་གི་རྩོད་གཞི། འདི་མོ་གི་གཅིག་གིས་གཅིག་ག་ངོ་མའི་གཅིག་བརྣབ་སེམས་གནོད་སེམས་སུ་ཡིན་ས་ཨེ་ཡོད་བསམ་གྱི་འདི་མོ་གི་དེ་ནས་བཟུང་སྟེ་དེ། ད་རྩོམ་རྙོག་པར་རྙོག་འདི་མོ་གི་དེ་ནས་བཟུང་སྟེ་དེ། གཅིག་འོ་ཡ། བསམ་ནག་ཟེར་ནི་ཡ་བ་གི་འདི་མོ་གི་དེ་ཁྱབ་འོང་ནི་ཡིན་ན། དེ་མྱི་ཚང་མ་འདི། མི་མང་ཚང་མ་འདི། དེ་དད་པ་ལོག་བྱེད། མི་མང་ཚང་མ་འདི། འོ་ཡ། ཉེས་པ་བསགས་བྱེད། འོ་ཡ། འདི་ཕྱི་ཚང་མ་གི་དེ་ནས་བཟུང་སྟེ་དེ་སྐར་ཁུང་ཧྲག་བྱེད། འདི་མོ་ཟིག་ག་ལོག་འགྱོ་ཨེ་ཡོད་བསམ་གྱི་དོགས་པ་འདྲ་བོ་དང་། འདི་མོ་གི་ཡིན་ནི་ན་དེ་ང་ཚོ་ཚང་མས་དངོས་གནས་དྲང་སེམས་གི་དེ། སྡེ་གཉིས་པོ་འདྲ་བོ་ཡིན་ན་གཅིག་གིས་གཅིག་ག་མཐུན་སྒྲིལ་རེད། དེ་འདིའི་གཅིག་ན་ཚད་གཞི་འདི་གོང་ན་ཁོང་རྣམ་པས་གསུངས་པ་ནང་བཞིན་གི་རེད། ཚད་གཞི་དེའི་སྟེང་གི་དེ་ཚང་མ་ཡང་འོ་གལ་ཆེ་ལུགས། འོ་ཡ། གཙོ་ཆེ་ལུགས། དེ་གོང་ན་རྣམ་པ་ཚང་མས་གསུངས་ཡོད་དུས་དེ་ནི་ངས་འདིའི་ཐད་ཞིབ་ཏུ་ཞུ་འདུག་མི་དགོས་ཤི། དེ་ཡིན་དུས་དེ་ན་གཅིག་འདི་དེའི་སྟེང་གི་འུ་ཆོས་གཟབ་གཟབ་ཡེད་རྒྱུ། ཁྱད་པར་དུ་དེ་རིང་ཁ་སང་མཚོན་ན་ཅིག་བླ་མ་དང་གྲྭ་བ་གི་ཤིང་གི་ཅིག་འཛམ་གླིང་གི་འགྲོ་སྟངས་སུ་འཛིན་ཡ་བ་གི་རེད། དེ་རིང་ཁ་སང་དུས་རབས་ཀྱི་འགྲོ་སྟངས་སུ་འཛིན་ཡ་བ་གི་ཀུན་སྤྱོད་ཟེར་རྒྱུ་འདི། འོ་ཡ། གསང་སྔགས་ཀྱི་ཀུན་སྤྱོད་འདུལ་བའི་ཀུན་སྤྱོད་ཡང་ཡོད་གི་ད་ནི། ཁྱད་པར་དུ་དེ་ནས་བཟུང་སྟེ་འགྲོ་བ་མིའི་རིགས་ཀྱི་འགྲོ་སྟངས་རེད། འདི་མཚོན་ན་ད་ངོ་མའི་ཅིག་འོ་ཡ། ཚང་མ་ཉམས་ལེན་ཅན་ཚད་ལྡན་ཚུལ་མཚུངས་ཀྱི་དམ་པའི་སྐྱེས་བུ་འདི་མོ་ཡིན་ན་ཡང་། ད་ཅིག་འགྲོ་སྟངས་ཟིག་གི་ཐ་ན་དེ་རིང་ཅིག་གྲོང་ཁྱེར་ཟིག་གི་ནང་སོང་ན་གློག་དམར་ཟིག་བརྒལ་ལུགས། གནམ་ཐང་ཟིག་གི་བང་སྒྲིག་ལུགས་ཕྱིན་ཆད་གི་ད་ཅིག་འོ་ཡ། འཇིག་རྟེན་མ་དད་གྱུར་པའི་རྒྱུ། མཐོང་དང་བྲིས་ཏེ་སྤང་བར་བྱ། གསུངས་ནི་འདྲ་ཟིག་གི་ཚང་མ་འདི་དེ་ནས་བཟུང་སྟེ་དེ། འོ། ད་ངོ་མའི་ཅིག་མིག་སྔར་ཡིད་དུ་འོང་བ་ཅིག་རེད། འོ་ད་དུས་ཚོད་ཚང་བོ་ད་དེ་གི་ད་མང་བོ་འཛིན་མིན་དེ་དེ་ནས་བཟུང་སྟེ་ང་ཡིན་ན་ཅིག་ད་ཅིག་ཡོན་ཏན་ཅན་དེ་མོ་གི་དེ་ནས་བཟུང་སྟེ་དེ་ཅིག་རྣམ་དཔྱོད་ཅན་ཤེས་རབ་ཅན་དེ་མོ་ཡང་གང་ཡང་མ་རེད། ད་ནི་ཅིག་ད་ཉམས་མྱོང་ག་ལ་གང་འཚམ་ཡོད་ནི། ལྷག་བསམ་ག་ལ་གང་འཚམ་ཡོད་ནི་གི་འདི་མོ་ཟིག་ཡིན་ནི་ན། དེ་ང་ཡིན་ན་འདིའི་སྟེང་གི་ཅིག་རེ་བ་འདྲ་བོ་འབོད་སྐུལ་འདྲ་བོ་མ་གཏོགས་གི་ཁྱེད་རྣམ་པ་ཅིག་བཀའ་སློབ་དང་ནི་ཡང་ན་ཅིག་དེ་ནས་བཟུང་སྟེ་ཁྱེད་རྣམ་པ་ཅིག་ལམ་སྟོན་དེ་མོ་གི་སྣ་ཁ་ཐབས་ཆག་མེད། དེ་མོ་གི་ཚད་ཐིག་ཉིད་ལ་ཅིག་བཤད་ནོ་གི་དེ་མོ་གི་ཡོད་ནི་མ་རེད། ད་ཡིན་ན་ཡང་ད་ཅིག་རྒན་མོ་བསམ་བཟང་ཟེར་ནི་ཡ་བ་གི་རང་གི་ཡིན་ན་ཅིག་ད་བཅར་ངེས་ཡ་ར་རེ་འདོད་རེད། དང་བསམ་འཆར་འདི་ནི་ཅིག་ཞུ་ཆོག་ཆོག་ཅིག་རེད། དེ་ཡིན་དུས་དེ་ན་དེའི་ནང་ན་ཅིག་བློ་གཟུ་ཉན་གཟུ་རེ་ཡོད་ན་དེ་ནས་བཟུང་སྟེ་དེ་ཁྱེད་རྣམ་པའི་སེམས་ལ་ཅིག་འཛིན་རོགས་གྱིས། དེ་འོན་ཀྱང་ལེགས་བཤད་བླུན་པོའི་ངག་ལས། མཁས་པ་རྣམས་ཀྱིས་ཡོངས་སུ་གསུངས་གསུངས་ནི་རེད། དེ་ནས་བཟུང་སྟེ་དེ་དེའི་ནང་ན་ནོར་བ་དང་འགལ་བའི་ཆ་གང་ཡོད་པ་ཚང་མ་འདི་ཡང་བཞུགས་ཀྱི་རྒྱལ་བ་སྲས་དང་བཅས་པ་དང་དེ་ནས་འདིར་བཞུགས་ཀྱི་འཕགས་པ་དགེ་འདུན་ཚང་མས་དེ་སྤྱན་སྔར་དུ་མཐོལ་བཤགས་བཟོད་གསོལ་འདྲ་འདྲ་ཞུས་ནི་ཡིན། དེ་ཡིན་དུས་དེ་ན་དེ་རྣམ་པ་ཚང་མ་འོ་ཡ་སྐུ་བདེ་ཁམས་བཟང་ཡོང་བ་དང་ནི། བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་གེགས་མེད་བདེ་བླག་མྱུར་དུ་འགྲུབ་པ་དང་ནི། མ་ཚད་པའི་དེ་ནས་བཟུང་སྟེ་སྐུ་ཚེ་མི་འགྱུར་རྡོ་རྗེའི་ཁམས་སུ་བརྟན། མཛད་འཕྲིན་སྣང་བའི་དེ་ནས་བཟུང་སྟེ་དེ་གླིང་བཞི་ཡོངས་སུ་ཁྱབ་པའི་སྨོན་འདུན་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན།